ང་པར་རྒྱག་གི་མེད། ང་པར་རྒྱག་རྒྱུ་གི་དབང་ཆ་ཡོད་ཀྱི་ར། པར་རྒྱག་དང་། དོན་དག་འདི་ལྷ་ས་བྱུང་ནི་རེད། འདི་དོན་དག་འདི་ལྷ་ས་བྱུང་ནི་རེད། ལྷ་ས་གི་དཔོན་པོ་ཆུ་ཚན་འདི་མོ་ཟིག་བསྡད་བཞག་ནི་རེད། མྱི་ཀ་རི་མགོ་ཞྭ་མོ་ནག་པོ་གོན་བཏང་། མྱི་གི་ཉིན་ཚེ་བཙོན་ཁང་ནང་གི་ཚར་གི་འཇུག་བཏང་། ང་ཡུ་བ་ར། ལི་ཤེ། བཙོན་མ་ཐུག་རྒྱུ་གི་དབང་ཆ་ར་ཐོབ་ཐང་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་ག་ན་ཡོད་གི་ར། ང་ཐུག་གི་མ་གཞུག་ཡ་ད། ང་སྡུག་ཐུག་སོང་ནི་ཡིན། འདི་2025་གི་ཟླ་བ་8་པ་གི། 2025་གི་ཟླ་བ་8་པ་གི་ཚེས་19་གི་ཉི་མ་རེད། ཁ་སང་ཚེས་18་གི་ཉི་མ་རེད། ཁ་སང་ཚེས་18་གི་ཉི་མ་ད་དྲིལ། ད་ཞིག་འདི་གི་སི་ག་ལི་ལི་བསྡད་ནི་རེད། རྒྱ་སྲང་གི་དུ་ཆེ་ཡ་ར་མ་ར་དྲིལ་ལི་དུ་ཆེ་བསྡད་ནི་རེད། རྒྱལ་ཁབ་ཀྱི་རྩ་ཁྲིམས་ནང་དེར་གི་ང་ཡུ་བ་བཙོན་མ་ཅིག་ཐུག་གི་ཅིག་ཟེར་རྒྱུ་གི་དབང་ཆ་ར་ཐོབ་ཐང་མེད་ལ་ད་དེ་མོ་ཟིག་ལས་ནི་རེད།